ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མ་འགྲོ་ངེད་ཀྱི་བཤད་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད། རྣམ་པ་ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Chris Nangmi channel. རྣམ་པ་ཚང་མ་ལ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་ང་ཚོ་ད་ལྟ་ཝཱ་ར་ཎ་སི་གི་ད་ལྟ་ལོ་ལྟར་རེ་བཞིན་དབྱར་སྐྱིད་ཉི་མ་གསུམ་ཚུགས་ཀྱི་ཡོད་རེད། ད་ཁ་སང་ང་དེ་ཚར་གཉིས་ད་ལྟ་འདི་ཚུགས་ཚར་རེད། དེ་ལ་ང་བཅར་ཡ་རག་མ་སོང་བ། ད་ད་ལན་ཚར་གསུམ་པ་དེ་ང་རང་ད་ལྟ་གོ་སྐབས་ལེན་བྱས་ནས་ནི་གུང་སེང་སྟབས་བསྟུན་བྱས་ནས་ནི་ཆ་ཚང་འདྲ་བོ་ད་རིང་ནང་མི་ཁྲིད་འདིར་སླེབས་ཡོད། ད་ད་ལྟ་རང་ང་འབྱོར་སོང་། ཆུ་ཚོད་1་ལང་ག་རེད་ཤག་ང་ཚོ་ས་གནས་སྦར་སེལ་ནས། ཨ་ནི་འདི་ཚོགས་ས་འདི་ང་རང་ཚོ་འདི་རེད་ཤག་ད་ལྟ་ཧྥ་ཏི་ཤུ་པེ་ཙི་ལ་བསྡད་འདུག་བ། འདི་དེ་ལ་ང་ཚོ་ཚོགས་ཁང་འདི་གཡར་ཤག་རྣམ་པ་ཚོ་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་རོགས། ཨ་ནི་ངེད་ཀྱིས་རྣམ་པ་ཚོ་ལ་ཡང་བསྟན་གྱི་བསྟན་གྱི་བྱེད་ཀྱི་ཡིན། ཨ་ནི་ད་ང་རང་ཚོ་གི་ད་ལྟ་གོ་སྒྲིག་ཚོགས་ཆུང་གིས་ག་འདྲས་གོ་སྒྲིག་ཞུས་ཡོད་པ་དེ་ཆ་ཚང་འདྲ་བོ་ཞིག་རྣམ་པ་ཚོ་ལ་བརྙན་ཐུང་བརྒྱུད་ལམ་ནས་ཕུལ་ཡས་ཡིན། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་ཚོ་ཉི་མ་གསུམ་རེད། ད་ད་རིང་ནས་འགོ་བཙུགས་བྱས་ནས་ནི་གཟའ་ཉི་མ་ཉི་མ་ཕྱེད་ཀ་བར་དུ་རེད། འདིའི་ནང་ལོགས་ལ་ད་ང་རང་ཚོ་གི་ཝཱ་ཎ་སློབ་ཟུར་ཆ་ཚང་འདྲ་བོ་ཞིག་ང་རང་ཚོ་ད་དགའ་དགའ་སྤྲོ་སྤྲོ་ངང་བྱས་ནས་ནི་ང་རང་ཚོ་ཁ་ལག་ཞིམ་པོ་རེ་ཟས་བྱས་ནས་ནི་ང་ཚོ་སྐྱིད་པོ་བྱས་བསྡད་རེད། འདི་ཚོ་ཆ་ཚང་བརྙན་ཐུང་བརྒྱུད་ལམ་ནས་རྣམ་པ་ཚོ་ལ་ཕུལ་ཡས་ཡིན། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། ས་ཆ་དེ་རེད་ཤག་འདི་ཨ་རོགས་འགྲམ་ལ་རེད་ཤག་མི་ཚེ་འདི་གཅིག་རེད་སོ་སོ་སྐྱེ་སྟངས། བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད་སྟངས། ཉམས་རྟོགས་དུ་ཁ་རི་བྱུང་ནས་ཡ། ད་ང་ཚོ་དེ་ཁྱི་དང་ས་ནང་དེ་སླེབས་བསྡད་ཡོད། ད་ད་རིང་ང་ཚོ་ཉི་མ་གསུམ་གྱི་དབྱར་སྐྱིད་གྲ་སྒྲིག་དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཁོང་ཚོ་དེ་ལྷོད་ལྷོད་ཞིག་རྩེད་མོ་རྩེ་བསྡད་འདུག་དེ་རིང་ཆར་པ་ཏོག་ཙམ་བརྒྱབ་སོང་ཨ་ད་ལྟ། ད་སང་ཉིན་ང་ཚོ་མི་མང་པོ་སླེབས་ཀྱི་རེད། ཐབ་ཚང་དེ་ང་ཚོ་ད་སང་ཉིན་གྱི་ཞལ་ལག་ཚང་མ་གྲ་སྒྲིག་ཡོད་ད་དེ། སུ་འདི་དེ་ང་རང་ཚོ་ད་དེ་དབྱར་སྐྱིད་ཀྱི་དེ་ཉལ་ས། འདི་བུ་ཉལ་ས་བྱས། ཨ་ལས་འདི་བུ་མོའི་ཉལ་ས། ཞབས་བྲོ་དང་སྒོར་གཞས་སྐྱོན་ས་དེ་དེ་ཡིན། འདི་ང་ཚོ་དམིགས་བསལ་གྱི་དམིགས་བསལ་བསྡད་ས་དེ་གཅིག་དེ་ཡིན་ཤག་གཅིག་དེ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཝཱ་ཎ་དབྱར་སྐྱིད་དེ་ད་ང་རང་ཚོ་དེ། ཝཱ་ཎ་སློབ་ཟུར་ཆ་ཚང་ད་དེ་འཛོམས་བྱས་ནས་ལྷོད་ལྷོད་བྱས་ད་ད་རིང་དགོང་དག་ང་ཚོ་དེ་གྷི་རིལ་བཀྲ་བྱས་ནས་སྐྱིད་པོ་བཏང་ཡ་རེད་ད། Dinner is ready. ད་ང་ཚོ་རེ་ཌི་ཡོད་ད་དེ། ཤ་མེད་ཤ་མེད་ཞིག་འདུག་ད་དེ། ཝེཇ། དགའ་དགའ་སྤྲོ་སྤྲོ་ན་ད། ལགས་སོ། ད་དེ་ང་ཚོ་གི་དགོང་དག་ཞལ་ལག་དེ་སྤུས་དག་ཅིག་ཆགས་ཤག་དེ་གྷི་རིལ། གྷི་རིལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལོ་བརྒྱ་ཚེ་རིང་བདག་པོ་ནད་ན་ཚ་མེད་ཡ། གཅིག་བླུགས་པ་ལ། ཨོ་ཀེ། ཞལ་ལག་མཉེས་པོ། ལེ་སི་རེ་ལེ་ཨ་པ་ལེ། དེ་སྤུ་གུ་ཡིན་ཟེར་བ་ནི། ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དེ་དགོང་དག་ཁ་ལག་ཟ་བསྡད་ཡོད། ད་ལྟ་ང་ཚོ་ཝ་ར་ཎ་དབྱར་སྐྱིད་ཀྱི་ཉི་མ་དང་པོ་དེ། ད་ཉི་མ་དང་པོ་ལ་བར་ཉི་མ་ཕྱེད་ཀ་འདྲ་བོ་རེད། ད་ང་ཚོ་གཟའ་པ་སངས་དགོང་དག་ནས་འཛོམས་པའི་འགོ་ཚུགས་ཡིན་པ། ཨ་ནི་ད་ལྟ་ད་ལན་ད་ལྟ་གཟའ་པ་སངས་སླེབས་མ་ཐུབ་མཁན་མང་ཆེ་ད་ལྟ་གཟའ་སྤེན་པ་ཉི་མ་སླེབས་རེད་ཤག་སང་ཉིན། ཨ་ནི་སང་ཉིན་ང་ཚོ་ད་རུང་མི་མང་པོ་ཞིག་སླེབས་རེད། ཡིན་ན་ད་ལན་ང་ཚོ་གཟའ་པ་སངས་ཀྱི་ད་ལྟ་ང་ཚོ་ཁ་ལག་འདི་གི་ད་ལྟ་ང་ཚོ་ཕ་གིར་ཟ་བཞིན་པ་ཡིན། ཨ་ནི་འདི་རྣམ་པ་ཚོ་ལ་བརྙན་ཐུང་ལྷོད་ལྷོད་བྱས་ནས་ཨ་ནི་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཞལ་ལག་མཉེས་པོ། ཨོ་ཟླ་བ་ཞལ་ལག་མཉེས་པོ། ཟླ་བ་རྒྱུ་མ་ཟ་གི་ཡ་པ། ཨོ་མོ་ཀེ་ཧུན་ཅུ་ཟ་རི་ཟླ་བ་རྒྱུ་མ་ཟ་གི་འདུག་ད། དེ་ཡག་པོ་ཟ་ཨ་པ་ལོ། Next morning. ལགས་སོ། ད་ད་རིང་ང་ཚོ་ཉིན་གཉིས་པ་དེ་ཡིན། ད་ང་ཚོ་ཞོགས་ཀས་ཡར་ལངས་ཚར་ཟིན། ང་ཚོ་ཁྲུས་རྒྱག་ཚར་ཟིན། ད་ང་ཚོ་བྷི་རེག་ཕ་སི་ཟ་ག་འགྲོ་གི་ཡོད། བྷི་རེག་ཕ་སི་དེ་ཆུ་ཚོད་8་པ་ནས་10་པ་བར་དུ་ཡིན་པ་རང་དེ་ང་ཚོ་གྲ་སྒྲིག་ཡོད་ལགས་སོ། ད་ལྟ་གསལ་སྒྲོན་ང་ཚང་མ་འགྲོ་ཡ་རེད། ནི་གསལ་སྒྲོན་སྐྱིད་པོ་དེ་ཨ་པ་ང་ཚོ་ཝ་ར་ཎ་དབྱར་སྐྱིད། ཡ་ད་ང་ཚོ་ད་ལྟ་ཡར་ལངས་ཚར་ཡིན། པ་ལང་ཐོབ་རེད་དོ། དང་པོ་ང་ཚོ་ཁུ་རུ་པའི་ར་མ་ཟ་ཟེར་རེད། ཁ་ཆེ་ནས། ཁ་ཆེ་ནས་ར་ཆར་པ་རྒྱག་སོང་བ། འོ་འདི་ཆར་པ་མང་པོ་རྒྱག་སོང་བ། ང་ཚོ་ད་རེས་འདི་དང་པོ་དེ་ཉལ་ཡིན་པ། ཨོ། དང་པོ་དེ་ཉལ། གཉིད་སྐྱིད་པོ་ཁུག་ཟེར་དང་པོ། ཨོ། ད་ད་རེས་ང་ཚོ་གུར་ཕྱི་ལོགས་ལ་ཕུབ། ཨོ་ཁེ། ད་རེས་གནམ་གཤིས་ཡག་པོ་འདུག་ཨ། ཨོ་ཁེ། དེ་རིང་ཉི་མ་ཤར་རེད་འདུག་ཨ། ཨ་ནི་ད་ལྟ་པ་ལང་གསུམ་འདུག་གཅིག་བར་ལ་གཅིག་དེ་ལ་གཅིག་སྒང་ལ། ཡ། ད་ང་ཚོ་བྷི་རེག་ཕ་སི་ཟ་ག་འགྲོ་གས། ཡིན་ནའི་འགྲོ་ཤེས་མཁན་མེད་ན་སྒོ་དང་ང་དེ་མི་སྟེར་ལ་ཟ། ག་ཡོད་མ་དཀྱིལ་མ་ལ་འོ། དཀྱིལ་མ། ཨོ་ཁེ། ཅའོ་སེལ་ཌོན། དེ་ད་ང་ཚོ་ཞོགས་ཇ་ཟ་ག་འགྲོ་གི་ཡོད། ཞལ་ལག་མཉེས་པོ་གནང་ངོ་། ཞོགས་ཇ་མཉེས་པོ་གནང་ངོ་། ཞོགས་ཇ་མཉེས་པོ་གནང་ངོ་། ཝ་ར་ཎ་དབྱར་སྐྱིད་ཉིན་གཉིས་པ། ད་དེ་ཞོགས་ཇ་མཆོད་བཞིན་པའི་སྐབས་རེད་ད། ངའི་ཁ་ལག་དེ་ཡིན་རེད། དེ་ཞོགས་ཇ་དེ། བཀྲ་ཤིས་བདེ་ལེགས། ད་དེ་ལོ་སོ་སོ་དེ་ད་ཝ་ར་ཎ་དབྱར་སྐྱིད་ལ། ང་ཚོ་ཝ་ར་ཎ་སི་ཨེག་སི་ཚང་མ་དེ་ད་བོད་ཤོད་སོ་སོ་ཉལ་ནས། ཧ་ལོ། ཁྱེད་གཉིས་ག་བྱེད་ཀྱི་ཡོད། ཝའོ། ཁྱེད་གཉིས་གུར་ནང་ལ་སྐྱིད་མདོག་པོ་བསྡད་འདུག་ད། ཝའོ། གསལ་སྒྲོན་ད་རེས་དགོང་དག་དེ་ཉལ་ཡ་རེད། ཟླ་བ། ཉལ་ཡ་རེད། ཨོ་ཁེ། ཨ་ནི་ཡི་གེ་བྲིས་ཨ། ཨོ་ཁེ། བའི་བའི། དེ་ད་ང་ཚོ་ཛེ་ལ་ད་སྤུ་གུ་གསུམ་པ་སྐྱེས་རེད་ད་དེ། སྤུ་གུ་གསུམ་པ་བཞི་བ་དེ་གྲོད་ཁོག་ནང་། ད་བཞི་བ་དེ་ད་ལྟ་གྲོད་ཁོག་ནང་ལ་ཡོད་རེད་ལ། ད་དངོས་གནས་སོང་དེ། ཧའི་ལ། ད་ང་ཚོ་མི་འབོར་སྤེལ་ཡིན་ན་ནི་ང་རང་ཚོ་ཝ་ར་ཎ་ཚང་མ་དེ་ཛེ་ཚ་ནས་སྦྱང་རོགས་བྱེད་ལ་ཤོད། ག་འདྲ་སྤེལ་གི་ཡིན་ན། ག་ས་གི་ག་ས། ཞལ་ལག་མཉེས་པོ་གནང་གི། ཕྲུ་གུ་དེ་ཚོ་ཁ་ལག་ཟ་བསྡད་ཤག་ཧ་ལོ། ཨ་མ་སྙིང་རྗེ་ལ་ཁྱེད་རང་གཉིས། དེ་ད་ད། ངའི་ཡུ་ཊུབ་ནང་བླུག་དགོས་ད་ལོ། ཡུ་ཊུབ་མིང་ག་རེ་ཁྱེད་ཤེས་ཀྱི། ཀུན་བཟང་མི། ཀུན་བཟང་མི་རྗེས་ནས་བྱ་ལོ་ངས་སྟོན་གོ་ཀེ། ཕྲུ་གུ་དེ་ཚོ་ཁ་ལག་ཟ་བསྡད་ཤག་མི་རྒན་པ་དེ་ལ་ལྟ་ཟེར་ནས་བསྡད་ཤག་དེ་རིང་འགྲོ་ཁ་འགྲོ་ཁ་ལག་ཟ་བ་འགྲོ། ལེའོ་ཨ་མ་ལེའོ་འགྲོ། དེ་རིང་འགྲོ་ཁ་ལག་ཟ་ཤོག་འགྲོ་ཨ་མ་དེ་ཅོ། ཨོ་ད་དེ་མ་བྱན་ཆེན་མོ། མ་བྱན་ཆེན་མོ་མང་པོ་འདུག་ད་ད་ཕྲུ་གུ་ཚོ་ཁ་ལག་ཟ་བསྡད་ཤག་ད་ཁ་ལག་ཟ་རོགས་ར། མི་རྒན་པ་ལ། གར་སོགས་གོ་སོགས་རམ་ས་ལ་ཟུག་ཡ། ཟླ་བ་ག་ཅིག་གི། ཨོ་དེ་ཨ་ཡ་དོ་ཨེ་གུར་དེ། ཟླ་བ་གཅིག་པོ་ཁ་ལག་ཟ་ནས་བསྡད་དོ་ཨ། སྐྱིད་པོ་དེ་ཨ་མ། ཨོ་ཁེ། ད་ང་ཚོ་དེ་ཝཱ་ར་ཎ་དབྱར་ཁའི་ཉི་མ་གཉིས་པར་ད་དེ་ཉིན་གུང་ཞལ་ལག་མཆོད་དེ་བཞག་ད་ང་རང་ཚོ་དེ་ཝཱ་ར་ཎ་སློབ་ཟུར་ཚང་མ་དེ་ཞལ་ལག་མཉེས་པོ་མཆོད་དེ་བཞག་པག་པར་ཞལ་ལག་མཉེས་པོ། ཞལ་ལག་མཉེས་པོ། ཞལ་ལག་མཉེས་པོ། ཝཱ་ར་ཎ་དབྱར་ཁའི་ཉིན་གཉིས་པ་ཞལ་ལག་མཉེས་པོ། ཞལ་ལག་མཉེས་པོ། ལགས་སོ། ཞལ་ལག་མཉེས་པོ། ང་ཚོ་དེ་དབྱར་ཁའི་ཉི་མ་གཉིས་པ་རིང་ག་དེ་ལ་སྒོར་ན་ཁ་ལག་དེ་ཁ་ཡི་ར་ཡིན། མ་དེ་ལ་གི་མ་ཡོ་ད་དེ་ཆུ་གི་ལག་དེ། ཤི་ད་ཤི་ཡ་ད། ཨོ། ད་ད་བ་ད་ད་བ་ཤོ། ད་ད་བ་ཤོ་ཨ། ཤི་ད་བ་ཤོ་ག་ལེ་ག་ལེ། ཤི་དྲང་པོ་དྲང་པོ་ཤི་ལ་ཤ། ཤི་ག་ལེ་ཤི། ཤི་ཤ་མ་ག་ལེ་ག་ལེ་ཤ། དེ་རིང་བཀྲ་ཤིས་པའི་ཉིན་མོ། རྟེན་འབྲེལ་གཡང་གི་མགོ་མ། ལྷན་འཛོམས་ཀྱི་སྐལ་བ་ཤར་སོང་། འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱོད་ཀྱང་ཐུགས་ནས་མ་བཞུགས་ཐག་རིང་ཡུལ་གྱི་སྐུ་དྲིན། ཅང་ཤེས་ང་ཡི་བུ་ཆུང་གསུམ་སྒྲོན་ཉིན་ལྟར་གནང་དང་། བྱམས་མ་སྒྲོལ་མའི་ཆོས་ཀྱང་བདུད་རྩི་ལས་ཀྱང་ཞིམ་སོང་། བྱམས་མ་སྒྲོལ་མའི་ཆོས་ཀྱང་བདུད་རྩི་ལས་ཀྱང་། རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our ཀུན་སྣང་མི་channel། ད་དེ་རིང་རྣམ་པ་ཚོ་ལ་ང་རང་ཚོ་ཝཱ་ར་ཎ་དབྱར་སྐྱིད་ཀྱི་ཉི་མ་གཉིས་པ་འདི་རེད། ཉི་མ་གཉིས་པ་ད་ད་ལྟ་ཚང་མ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བསྡད་ཤག་ད་ལན་ང་ཚོ་དབྱར་སྐྱིད་དངོས་གནས་དཔེ་སྐྱིད་པོ་བྱུང་སོང་། ད་ད་ལན་ང་རང་ཚོ་ད་ལྟ་མུན་སེལ་ལགས། ང་རང་ཚོ་ཝཱ་ར་ཎ་གོ་སྒྲིག་ཚོགས་ཆུང་གི་ད་ཚོགས་གཙོ་ཟེར་ན་མི་འདུག་ད་ཁོ་རང་ཆགས་བསྡད་ཡོད་རེད། ཁོ་རང་ལ་ཡ་ད་ད་རིང་ང་རང་གི་དབྱར་སྐྱིད་དང་འབྲེལ་བའི་གི་ཨ་ནི་དྲི་བ་གཉིས་ཞུ་ཡས་ཡིན། ཨ་ནི་ཐོག་མ་དེ་མུན་སེལ་ལགས་ཨ་ནི་ངེད་ཀྱི་བརྙན་ཐུང་ནང་ལ་ཡ་འདུག་སེ་གོ་སྐབས་གནང་བྱས་ནས་ཚིག་གཉིས་ཞུ་ཡས་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ད་རིང་ངེད་ཀྱི་མུན་སེལ་ལགས་ག་རེ་ཞུ་ཡས་ལ་དྲི་བ་འདི། ད་ལན་ཁྱེད་རང་ང་རང་ཚོ་དབྱར་སྐྱིད་བཏང་ཡས་འདི་ད་ད་ལྟ་ཚར་ག་ཚོད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་ཝཱ་ཎ་སློབ་ཟུར་ཚོགས་པ་གི་དབྱར་སྐྱིད་འདི་ཚར་ག་ཚོད་ད་ད་ལྟ་བར་དུ་བཏང་ཚར་རེད་ལ་འདི་སྐོར་ལ་ཅིག་ཞུ་ཡས་ཡིན། ཨ་ནི་ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ལྟ་དེ་ང་ཚོ་དེ་ཝཱ་ཎ་སུད་སི་དང་ལིག་ཏེན་ཤི་ཏན་ནང་ལ་ཡོད་པའི་ཨ་ནི་ཝཱ་ཎ་སློབ་ཟུར་ལ་ནི་ད་སྐྱིད་སྡུག་གི་མིང་ཙམ་ཅིག་རེད། ཚོགས་ཆུང་དང་དེ་འདྲའི་གལ་ཁུ་ཞིག་མ་རེད་རོ། ཡིན་ནའི་ད་སྐྱིད་སྡུག་ཙམ་ཅིག་རེད། ད་དེ་དམིགས་ཡུལ་ཐོག་མ་དམིགས་ཡུལ་འདྲ་བོ་དེ་ད་ང་ཚོ་དེ་སུད་སི་ནང་ལིག་ཏེན་ཤི་ཏན་ལ་ཡོད་པའི་ཨ་ནི་ཝཱ་ར་ཎ་སི་སློབ་ཟུར་ད་ག་ཚོད་ཡོད་པ་རྒན་གཞོན་བར་གསུམ་ད་ཡོད་རོ། ཚང་མ་ནི་ཅིག་ཚང་འཛོམས་རུག་རུག་འདྲ་བྱེད་ཐུབ་ན་བསམ་པའི་རེ་བ་འདྲ་བྱས། འདི་བྱེད་ཐུབ་པ་འདྲ་བྱས་ན་ནི་ང་ཚོ་ཕན་ཚུན་ཕར་ཚུར་ག་ལ་བ་ད་ཕན་ཚུན་ངོ་ཤེས་བྱས། ཨ་ནི་བསམ་ཚུལ་བརྗེ་ལེན་ལ་སོགས་པ་ཨ་ནི་སྔོན་མ་གི་ནི་འཚོ་བ་སྐྱིད་པོ་དང་ཅིག་ཡོད་ར། དེ་འདྲ་གི་ད་གང་ལྟར་དབྱར་སྐྱིད་འཛོམས་པའི་དམིགས་ཡུལ་འདྲ་བོ་དེ་འདི་རེད། ཨ་ནི་ད་ག་ནང་བཞིན་འདི་ཐོག་མའི་འགོ་བཙུགས་པའི་འདི་ད་ལོ་ལྔ་ཙམ་སྔོན་ལ་རེད། ལོ་ལྔ་ཙམ་སྔོན་ལ་ང་ཚོ་ཐོག་མར་འགོ་བཙུགས་པའི་སྐབས་སུ་དང་པོ་ཉིད་ལ་སློབ་ཟུར་སུད་སི་དང་ལིག་ཏེན་ཤི་ཏན་ལ་ཡོད་པའི་ཝཱ་ཎ་སློབ་ཟུར་ངས་ཕར་ཚུར་རྩད་གཅོད་བྱེད་དུས་ཙམ་པ་ལ་ནི་ཁྱོན་བསྡོམས་ནས་40ཞེ་གྲངས་ཤིག་འདུག་ཨ་ནི་དེའི་ཆ་ཚང་ང་ཚོ་རུག་རུག་རུག་བཟོས་བྱས། ཨ་ནི་ད་ཝ་ཊི་སེབ་གུ་རུབ་བྱས་ནས་བཟོས་བྱས་ནི་གོ་སྒྲིག་བྱས་ནས་ང་ཚོ་ཚང་མ་འཛོམས་ཡས་བྱས། ཐེངས་དང་པོ་ང་ཚོ་འདུག་འཛོམས་རེད། ད་དེ་ལན་ང་ཚོ་འཛོམས་ཡས་དེ་འཛོམས་ཡས་ཁོ་རང་ཐེངས་ལྔ་པ་རེད། ཡིན་ན་ཡང་དབྱར་སྐྱིད་དངོས་སུ་གོ་སྒྲིག་དང་དབྱར་སྐྱིད་བཏང་ཡས་བྱས་དེ་ད་ཐེངས་མ་བཞི་པ་འདྲ་བོ་ཅིག་རེད། ཨ་ནི་ད་ང་ཚོ་དབྱར་སྐྱིད་ཐེངས་མ་བཞི་པ་བཏང་བའི་སྐབས་སུ་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དམིགས་ཡུལ་གཙོ་བོ་འདྲ་བོ་དེ་ང་ཚོ་ཕར་ཚུར་འཛོམས་ཡས་དེ་དགའ་དགའ་སྐྱིད་སྐྱིད་དང་བསམ་ཚུལ་བརྗེ་ལེན་ལ་སོགས་པ་དང་ཅིག་ཡོད་རོ། གདུང་སེམས་མཉམ་སྐྱེད། སྐྱིད་ན་སྐྱིད་མཉམ་སྐྱིད། སྡུག་ན་མཉམ་སྡུག་ལབ་ཡས་ཡོད་རོ། ད་དེ་འདྲས་ཀྱི་འཚོ་བ་དང་ཨ་ནི་ད་ག་ནང་བཞིན་སློབ་ཟུར་ཚང་མས་ཀྱི་སོ་སོ་གི་ནང་མི་བཟའ་ཟླ་སྤུན་ཟླ་སྤུ་གུ་བུ་ཕྲུག་དང་བཅས་པ་ཚང་མ་མཉམ་དུ་འཛོམས་བྱས་ཨ་ནི་དགའ་དགའ་སྤྲོ་སྤྲོ་རོལ་ཡས་དེ་གཅིག་གཉིས་པ་དེ་ལ་ཡ་ཨ་ནི་ག་ལབ་དགོས་རེད། སུད་སི་ནང་ལོགས་ལ་ནི་ང་ཚོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་ཨ་ནི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་ཡ་འོ་དེ་གི་དམིགས་ཡུལ་འདྲ་བོ་དེ་གཅིག་བྱས། ཨ་ནི་གསུམ་པ་དེ་ལ་ཡ་ནི་མ་འོངས་པ་ཡ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་སུད་སི་ལ་ནི་གདན་འདྲེན་ཞུས་རྗེས་ང་རང་ཚོ་སློབ་ཟུར་དང་ད་ག་ནང་བཞིན་དད་ལྡན་ཆོས་ཞུ་བ་དེ་འདྲའི་མཉམ་དུ་ལ་ཡ་ནི་ཆོས་འབྲེལ་ཞུ་ཡ་དང་ལ་སོགས་པ་ནི་བཀའ་སློབ་གསུང་གི་བདུད་རྩི་འདི་འདྲའི་གི་ནི་གོ་སྒྲིག་བྱས་དང་འདི་འདྲའི་དམིགས་ཡུལ་འདྲ་བོ་ཅིག་རེད། གཙོ་བོ་འདྲ་བོ་དེ་འདི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་། མུན་སེལ་ལགས་དངོས་གནས་ད་ག་རང་ཡིན་དཔེ་ཡག་པོ་གསུངས་སོང་། ཨ་ནི་དྲི་བ་གཉིས་པ་དེ་ང་རང་ག་རེ་ཞུ་ཡིན་ལབ་པ་ཡིན་ན། ད་སྤྱིར་བཏང་ནས་ང་རང་ཚོ་དབྱར་སྐྱིད་འདུག་གོ་སྒྲིག་ཞུ་དུས་ཙམ་པ་ལ་འདི་ནང་ལ་ཆ་ཤས་ལེན་མཁན་ད་ཨ་ནི་ཚོགས་ཆུང་ནང་ལ་ད་ག་ལབ་དགོས་རེད། ད་ང་རང་ཚོ་ད་ནང་གུ་རུབ་ཅེཊ་ནང་ལ་མི་ཁྱོན་བསྡོམས་ཅིག་ཡོད་རེད་བ། དེ་ཚོ་ཚང་མ་མཉམ་ཞུགས་གནང་ཐུབ་ཀྱི་འདུག་པས། ཡང་མི་ཁ་ཤས་ཅིག་མ་གཏོགས་མཉམ་ཞུགས་གནང་མ་ཐུབ་པས། ད་དེ་འདྲའི་གི་ཡང་དེ་དཀའ་ངལ་ཡོང་གི་འདུག་པས་ལ་འདི་སྐོར་ལ་ཞུ་ཡ་ཡིན་ལ། ཨ་ནི་ད་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སློབ་ཟུར་སྤྱིར་བཏང་ཁྱོན་བསྡོམས་ནི་ད་40ཞེ་གྲངས་ཤིག་འདུག་ད་ད་ལྟ་ཡང་སྤྱིར་བཏང་ད་40ཞེ་གྲངས་ལས་མང་ཡོད་སྲིད་རེད། གང་ཡིན་ཟེར་ན་སྔོན་མ་སྔོན་མ་ནས་ཕེབས་པ་དང་ག་ལབ་དགོས་རེད། བསླབ་པ་བགྲེས་པ་ལབ་ཀྱི་རེད་བ། ང་ཚོ་དགུང་ལོ་བགྲེས་པ། འོ་དེ་འདྲའི་ཁ་ཤས་ང་ཚོས་ད་ལྟ་འབྲེལ་བ་བྱེད་མ་ཐུབ་པ་དང་ཡང་གསར་པ་གསར་པ་དེ་འདྲ་ཡོད་རེད་བ། དེ་འདྲའི་འབྲེལ་བ་བྱེད་མ་དེ་འདྲའི་ཁ་ཤས་ཁ་ཤས་འདུག་ཡིན། ད་ལྟ་ང་ཚོ་དེ་དབྱར་སྐྱིད་ད་ཐེངས་མ་བཞི་པ་འགོ་བཙུགས། ད་ལྟ་འགོ་བཙུགས་ནས་ཀྱང་ད་ལྟ་བར་དུ་ཐེངས་མ་བཞི་པ་ལ་དེ་བཅར་མཁན་མང་ཆེ་བ་ད་རང་འཇགས་འདྲ་བོ་ཅིག་རེད་ཤག་ད་ལྟ་གུ་རུབ་ཅེཊ་ནང་ཡོད་པའི་གི་སློབ་ཟུར་40ཞེ་གྲངས་ནང་ལོགས་ནས་ད་ད་ལྟ་དེ་ཁྱོན་བསྡོམས་ནས་20རྩ་གྲངས་ཤིག་ད་ནམ་རྒྱུན་འཆར་ཅན་ཕེབས་བསྡད་མཁན་རྐྱང་རྐྱང་རེད། ད་ག་ནང་བཞིན་སོ་སོ་ནང་མི་ བཟའ་ཟླ་དང་ཨ་ནི་སྤུ་གུ་བུ་ཕྲུག་དང་བཅས་པ་ཚང་མ་ཁྲིད་བྱས་ཏག་ཏག་ཚང་མ་རང་འཇགས་འདྲ་བོ་ཅིག་རེད། ད་ཡིན་ནའི་གཞན་པ་དེ་ཚོ་ཁ་ཤས་ལ་ཕེབས་མ་ཐུབ་པའི་དཀའ་ངལ་དེ་འདྲ་ཡོད་ས་རེད། ད་དཔེར་ན་སྒེར་གྱི་དཀའ་ངལ་དེ་ནི་ད་ག་ནང་བཞིན་ལས་ཀ་གི་རྐྱེན་དང་ད་ག་ནང་བཞིན་སྤུ་གུ་དང་དེ་འདྲ་མང་པོ་ཅིག་གི་དཀའ་ངལ་ཡོད་པ་རེད། ཨ་ནི་ཁ་ཤས་ད་ཡང་ག་ལབ་དགོས་རེད། ཡིད་ལུས་ཚུལ་ལྡན་ཐོག་ནས་ཡང་ཨ་ནི་ཡང་བཅར་ཐུབ་མ་སོང་། བཅར་འདོད་འདུག་བཅར་ཐུབ་མ་སོང་། དགོངས་པ་གནང་རོགས་བྱེད། དེ་འདྲའི་ཡི་གེ་བཏང་མཁན་དང་ལན་འབྱོར་མཁན་མང་པོ་བྱུང་། ལགས་སེ་ཐུགས་རྗེ་གནང་མུན་སེལ་ལགས། ཨ་ནི་ད་ག་རང་ཡིན་ད། ངེད་ཀྱིས་ད་ག་རང་ད་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་གཅིག་གི་རྣམ་པ་ཚོ་ད་ཚར་གཅིག་ཨ་ནི་བཅར་ཐུབ་པ་ཡིན་ན་དངོས་གནས་དེ་ང་རང་ཚོ་གཅིག་ང་རང་ཚོ་ད་ནམ་རྒྱུན་ཝཱ་ཎ་སློབ་ཟུར་ཚོགས་པ་ད་བསླབ་པ་བགྲེས་པ་ཡིན་ན་རེད། ད་ཕྱིས་སུ་ད་ཡང་ལོ་ན་ཆུང་བ་དེ་འདྲས་ཡོང་སྲིད་ཀྱི་རེད། ཡིན་ནའི་ཚང་མ་འདུག་སེ་འཛོམས་བྱས་ནས་ཧ་ཧུ་བྱས་ནས་ཅིག་དངོས་གནས་དེ་འདྲའི་དབྱར་སྐྱིད་འདྲ་བོ་བཏང་བ་ཡིན་ན་དཔེ་མི་སྲིད་སྐྱིད་པོ་འདུག་ལབ་ནས་ཞུ་ཡས་ཡིན། ང་རང་འདྲ་བོ་ཡིན་ན་ད་ད་ལན་ཚར་དང་པོ་བཅར་རེད། དེ་སྔོན་ལ་ཡང་བཅར་ཐུབ་མ་སོང་། སྤུ་གུ་ཆུང་ཆུང་བྱས་དེ་འདྲའི་དཀའ་ངལ་གྱིས། ད་ངས་ཞུ་ཡས་གཙོ་བོ་དེ་ག་རེ་ཡིན་ཟེར་ན་རྣམ་པ་ཚོ་ད་ཆ་ཅན་བཅར་མ་ཐུབ་པ་ཡིན་ན་ཨ་ནི་ཚར་གཅིག་དེ་འདྲ་ཡང་བཅར་ཐུབ་པ་ཡིན་ན་དངོས་གནས་ཡང་དེ་ཚོར་བ་མ་འདྲ་འདྲ་བོ་ཞིག་འདུག་ལབ་ནས་ཞུ་ཡས་ཡིན། ཨ་ནི་མཐའ་དོན་མུན་སེལ་ལགས་ལ་ཡང་འདུག་སེ་ཁོ་རང་དུས་ཚོད་གནང་བྱས་ནས་ངེད་ཀྱི་ད་ལྟ་ཀུན་གཟིགས་ནང་མིའི་བརྙན་ཐུང་ལ་ཡང་འདུག་ཚིག་གཉིས་འདུག་སེ་མ་དྲི་བ་ལ་ལན་སྐྱོན་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། མུན་སེལ་ལགས་ཐུགས་རྗེ་གནང་། སྔོན་མ་ཕ་གི་ལ་ཡ་ད་ང་རང་ཚོ་འཆམ་པོ་ཡོད་མཁན་ད་ལྟ་ཝཱ་ཎ་སློབ་ཟུར་ཁ་ཤས་བྱོན་ནས་ཁོ་རང་ཚོ་ལ་ཡང་ད་ད་ལན་ངས་དྲི་བ་ཁ་ཤས་ཞུ་ཡས་ཡིན། རྣམ་པ་ཚོ་མུ་མཐུད་གཟིགས་གཟིགས་གནང་རོགས་གནང་། ཐོག་མ་དེ་ལ་ཡ་ད་ལྟ་ང་རང་གི་དངོས་གནས་ཝཱ་ར་ཎ་སི་གཅིག་པ་ད་ལྟ་དངོས་གྲུབ་ལགས་ལ། བཀྲ་ཤིས་བདེ་ལེགས་དངོས་གྲུབ་ལགས། ཨ་ནི་ད་དངོས་གྲུབ་ལགས་འདྲ་བོ་ཡིན་ན་ད་ད་ལན་དངོས་གནས་གསུམ་ང་རང་ལོ་མང་པོ་རྗེས་ལ་ད་ཐུག་རེད། ད་ང་རང་ཚོ་ཨ་ནི་ད་རིང་དངོས་གྲུབ་ལགས་ལ་ད་དམིགས་བསལ་གྱི་ཅིག་ནང་ཕོར་མལ་འདྲ་བོ་དམིགས་བསལ་དྲི་བ་དེ་འདྲ་གང་ཡང་མེད་པ་བྱས། རྦད་ཁོ་རང་ཨིན་ཕོར་མལ་རང་བྱས་ནས་དངོས་གྲུབ་ལགས་ལ་ང་རང་ངོས་ནས་ད་དྲི་བ་ཁ་ཤས་ཤིག་བཀའ་འདྲི་ཞུ་ཡས་ཡིན་རེད་བ། དྲི་བ་དང་པོ་དེ་དངོས་གྲུབ་ལགས་ལ་ག་རེ་ལབ་ཡས་ཡིན་ལབ་ན། ད་དངོས་གྲུབ་ལགས་ད་ང་རང་ཚོ་ཝཱ་ར་ཎ་སི་ལ་དངོས་གནས་གསུམ་དུས་ཚོད་མང་པོ་ཞིག་འདུག་སེ་བཏང་རེད་བ། ཕ་གི་ལ་སློབ་པ་སློབ་གཉེར་རྒྱག་རེད། ང་རང་ཚོ་དངོས་གནས་དཔེ་དུས་ཚོད་བཟང་པོ་དེ་འདྲ་བཏང་རེད། ད་ཡིན་ན་ད་ད་ལྟ་ང་རང་ཚོ་འདུག་ཕྱི་རྒྱལ་སླེབས་ཚར་དུས་ཙམ་པ་ལ་ཡ་ནི་སྔོན་མ་གི་ང་རང་ཚོ་སོ་སོ་སློབ་གྲྭ་གི་དུས་ཚོད་ཅིག་དྲན་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་དྲན་རྟེན་མང་པོ་ཡོད་རེད་བ། ད་འདི་ནང་ནས་ཁྱེད་རང་གི་ད་དྲན་རྟེན་ཡག་ཤོས་ཅིག་ད་ལྟའི་དེ་ཕྱིའི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ལ་སླེབས་བྱས་ནས་ད་ད་ལྟ་ང་རང་ཚོ་གི་ཨ་ནི་ཅིག་དམིགས་བསལ་ཁྱེད་རང་སློབ་གྲྭ་འགྲིམ་བཞིན་པའི་སྐབས་ཀྱི་དངོས་གནས་དྲན་རྟེན་ཡག་ཤོས་འདྲ་བོ་ཞིག་ད་ལྟའི་ཆ་ལ་ག་རེ་ཚོར་གྱི་འདུག་འདི་ཞུ་ཡིན། ཨོ་ད་ཀུན་བཟང་ཐུག་ནས་དཔེ་ད་ཡུན་རིང་པོ་ཞིག་ཐུག་ར། དངོས་གནས་དཔེ་དགའ་བོ་བྱུང་སོང་ར། ད་ཞུ་ཞུ་ད་ལས་མི་འདུག་ར། དངོས་གནས་ཁོ་རང་ད་མ་ལ་རང་ལ་ཆ་ཡ་ག་རེ་ལབ་ཟེར་ན་ད་སློབ་གྲྭ་འགྲོ་བའི་སྐབས་སུ་དངོས་གནས་དགེ་རྒན་བཀའ་དྲིན་ཆེ་མང་པོ་ཞིག་བྱས་ཡོད་རེད། ལམ་སྟོན་མང་པོ་བྱས་ཡོད་རེད། འདི་ནང་བཞིན་གྱི་སོ་སོ་གི་མཛའ་གྲོགས་མང་པོ་ཞིག་ཡོད་རེད། ད་ཁོར་ཡུག་ཁོ་རང་དཔེ་ཁོར་ཡུག་བཟང་པོ་རེད་ད། རེད་ད། ཨ་ནི་ང་ཚོ་ད་ལྟ་བསྡད་ས་དེ་ས་ཆ་དེ་ག་རེ་ཟེར་ན་ད་ཝཱ་ར་ཎ་སི་རེད་བ། ད་ཚ་བ་དང་དཀའ་ངལ་མང་པོ་ཞིག་ཡོད་རེད་དེ་གདོང་ལེན་བྱེད་དགོས་རེད། དེ་ནས་ས་ཆ་དེ་དཔེ་མི་སྲིད་ཀྱི་བཀྲ་ཤིས་པ་དང་ཡག་པོ་ཞེ་པོ་ཞིག་འདུག་ཕ་གི་ནས་སློབ་སྐྱིད་དཔེ་མང་པོ་རག་སོང་ར། ད་ང་ཕར་དེ་བས་དེ་སྐྱིད་ཤོས་དེ་ད་ག་རེ་ལབ་ན་དངོས་གནས་ཁོ་རང་ད་དེ་ག་རང་རེད། ཁོར་ཡུག་དཔེ་བཟང་པོ་ད། དེ་རྒྱབ་ལྗོངས་མང་པོ་ཤོད་མི་དགོས་བྱེད་ར། གཉིས་པ་དེ་ད་ཕར་ལ་སློབ་སྦྱོང་སྦྱང་རྒྱུ་བྱེད་ར། དམིགས་བསལ་གྱི་རྡོག་རྡོག་སྟོན་ཡ་འགྲོ་ད་གང་ཡང་མི་འདུག་ཡོད་ནས་ཕར་སློབ་སྦྱོང་སྦྱང་རྒྱུ་དེ་ཕྱི་ལོགས་ལུང་པ་སླེབས་དུས་དངོས་གནས་ད་དེ་ཕན་ཐོགས་པོ་ཞེ་པོ་རེད་ཤག་ད། ག་ཟེར་ན། ང་ཚོ་ཕར་ལམ་སྟོན་བྱས་ཏེ་དགེ་རྒན་ཚོ་གི་བཀའ་སློབ་གནང་སྟངས་རེད། ཨ་ནི་སློབ་ཕྲུག་ཕར་ལ་གི་ནམ་རྒྱུན་ནས་གྲོས་མོལ་རེད། སྐད་ཆ་ག་རེ་བྱུང་བ་ན་ཅིག་ཨི་གོ་དེ་མར་བཞག་ཡ་གི་སྐད་ཆ་ཁ་ཤས་ཤིག་ཡོད་རེད། ད་སྐད་ཆ་ག་རེ་འདི་འདྲ་རྐྱང་རྐྱང་རེད་བ། ད་ལུང་པ་འདི་ལ་འདི་ཡོད་ན་ཨ་ནི་སོ་སོ་ལྷོད་ལྷོད་བཞག་ཡ་གི་ད་ང་ཚོ་ནས་ཡག་ཤོས་འདྲ་བོ་རེད་ཤག་ད། རེད་བ། འདི་ཡིན་ད་ལུང་པ་འདི་ལ་ཕན་ཐོགས་ཤོས་ཕ་གི་སློབ་སྦྱོང་སྦྱང་རྒྱུ། དགེ་རྒན་ཚོ་ལམ་སྟོན་བྱེད་རྒྱུ། སྔོན་མ་ད་ང་མང་པོ་དྲན་གྱི་ཡོད་རོ། ཨའོ་ཨིན་ཇི་ནི་རིང་བྱེད་མི་འདུག་འདི་བྱེད་མི་འདི་བྱེད་དགོས་འདུག་དྲན་གྱི་ཡོད། ལུང་པ་འདི་སླེབས་རོ། ད་ཕ་གི་སློབ་སྦྱོང་བྱེད་རྒྱུ་དེ་དངོས་གནས་ཡ་ཡོད་ཕན་ཐོགས་པོ་རེད་ཤག་ད། ག་ཟེར་ན་དེ་ལ་དཔལ་འབྱོར་གྱི་དཀའ་ངལ་དེ་གནས་སྟངས་མི་འདུག་དེ་ལ་སོ་སེམས་ཁམས་འདི་དཀའ་ངལ་འདི་སེལ་འདི་གལ་ཆེ་ཤོས་རེད་དོ། ད་དེ་ང་ཚོ་ཕ་གི་སློབ་སྦྱོང་བྱེད་རྒྱུ་དེ་ལ་དཔེ་ཕན་ཐོགས་འདུག་དེ་ཡིན་ཙང་སོ་སོ་ལྷོད་ལྷོད་བཞག་ཡ་རེད། དཀའ་ངལ་ག་ཚོད་ཡོད་ནས་སོ་སོ་གདོང་ལེན་བྱེད་ཐུབ་ཀྱི་ནུས་པ་འདུག་ན་དེ་ཡིན་ཙང་འདི་སློབ་སྦྱོང་འདི་དཔེ་གལ་ཆེན་པོ་ད་གཞི་ནས་འགོ་ཚུགས་ཡ་ཅིག་དཀའ་ངལ་འོ་འདི་རེད་ཤག་ཨ་ནི་ཐུགས་རྗེ་གནང་དངོས་གྲུབ་ལགས། ཨ་ནི་ཁྱེད་རང་དུས་ཚོད་བཏོན་བྱས་ནས་ངའི་བརྙན་ཐུང་ལ་ཚིག་གཉིས་ཞུ་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་དངོས་གྲུབ་ལགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་དེ་ཝཱ་ཎ་གི་དབྱར་སྐྱིད་ཉིན་གཉིས་པ་དེ་ཆགས་བསྡད་ཡོད་རེད། ད་ད་རིང་ང་ཚོ་ཚང་མ་དཔེ་སྐྱིད་པོ་ཞིག་བསྡད་ཡོད་དེ། མི་ཁ་ཤས་ཕ་གིར་རྟགས་གསལ་བསྡད་ཡོད་རེད། ཨ་ནི་དེ་རྒྱབ་ལོགས་ལ་ད་ང་རང་ཚོ་དེ་སྐྱེ་དམན་དེ་ཚོ་སོ་སོ་ལྷོད་ལྷོད་བྱས་ནས་བཏུང་བྱས་བསྡད་ཡོད་རེད། ཨ་ནི་ད་རིང་ང་རང་དེ་སྔོན་མ་ཝཱ་ཎ་སློབ་ཟུར་གཅིག་པ་ད་ལྟ་མགོན་པོ་ལགས་ཐུག་སོང་། དངོས་གནས་ད་ཡུན་རིང་པོ་རྗེས་ལ་ད་ལོ་མང་པོ་རྗེས་ལ་ཐུག་སོང་ར། དངོས་གནས་དཔེ་དགའ་བོ་བྱུང་སོང་། མགོན་པོ་ཐུག་ནས་དངོས་གནས་གསུམ། ཨ་ནི་འདི་བྱས་ནས་ད་ད་རིང་གོ་སྐབས་འདི་ལེན་བྱས་ནས་ཨ་ནི་ངས་མགོན་པོ་ལགས་ལ་ཡ་ད་ག་ས་ད་ང་རང་ཚོ་སྔོན་མ་སློབ་གྲྭ་སྐབས་ལ་ཡ་ང་རང་ཚོ་ཅིག་དུས་ཚོད་སྐྱེལ་སྟངས་ཡོད་ར་ཕ་གི་ལ། དེའི་སྐབས་ཀྱི་ཨ་ནི་མོ་མེན་ཊི་ ཅིག་སོ་སོ་གི་མོ་མེན་ཊི་ཡག་ཤོས་འདྲ་བོ་ཞིག་ད་ལྟའི་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་སླེབས་ཚར་དུས་ཙམ་པ་ལ་ནི་ཁྱོད་རང་ག་རེ་དྲན་གྱི་འདུག་ལབ་ཡ་ཅིག་ཕ་གིའི་སློབ་གྲྭ་སྐབས་ལ་ཡ་སོ་སོ་གི་ད་ཧེ་པི་ཡེསི་མོ་མེན་ཊི་འདྲ་བོ་ཞིག་འོ་འདི་སྐོར་ལ་ནི་མགོན་པོ་ལགས་ཅིག་ཞུས་དང་། ད་སྤྱིར་བཏང་ང་ཚོ་སྔོན་མ་སློབ་གྲྭ་ལ་བསྡད་དུས་ཧེ་པི་ཡེསི་མོ་མེན་ཊི་ད་དཔེ་མང་པོ་ཡོད་རེད། ད་བགྲངས་ན་བགྲངས་ཚར་ཡ་ཡོད་མ་རེད་ཡོ། ཡིན་ནའི་ད་ཐོབ་ཆག་གོ་ཆག་ད་གཅིག་ལབ་ལབ་ན་ད་མང་ཆེ་ང་ཐོབ་ཆག་གོ་ཆག་བསམ་བློ་རོ་ཞིག་བཏང་དུས་ཙམ་པ་ལ། ད་སྔོན་མ་ཞོགས་ཀས་སྔ་པོ་ལངས་ཆུ་ཚོད་6་པ་ནས་ང་ཚོ་འདི་འགྲོ་གི་ཡོད། སྐོར་ར་ཆོས་སྡེ་སྐོར་ར་འགྲོ་ཡོད། སར་ནཱཐ་ལ་སྐོར་ར་འགྲོ་ནི་རྩ་བ་སྦྱང་ག་འགྲོ་གི་ཡོད་ཡ། འདི་ད་ང་ཡི་མི་ཞིག་འདུག་ད་ཁོང་ཚོ་ལ་ཡིན་ད་ཡ་ང་ཡི་ཡ་མི་ཞིག་རྩ་བ་ངག་ཐོག་གཅིག་པོ་འགྲོ་གི་ཡོད། དེའི་དྲན་གྱི་འདུག་སྔ་པོ་དེ་བ་ལངས་རོགས། ཁོ་རང་ནམ་སང་ཡོད་མ་རེད་ད། ད་ང་ཚོ་འགྲོ་གི་ཡོད་རེད་ད། སོ་སོ་རྩ་བ་དེབ་འདི་འཁྱེར་རོགས་ཨ་ནི་ཕར་འགྲོ་མཆོད་རྟེན་ལ་སྐོར་ར་བརྒྱབ། ད་འདི་སྐབས་ལ་སེམས་ཁྲལ་ལབ་ཡ་འདྲ་བོ་ད་ཅི་ཡོད་མ་རེད་ད། པད་ཁོ་རང་མི་སོ་སོ་གཅིག་པུ་ཡིན་དུས་ཙམ་པ་ལ་ཧྥི་རི་རེད་བ་ད། འགྲོ་ཨ་ནི་ཡ་ཅོག་ལེ་ར་ཨ་ནི་ཕུར་པ་ནང་ལ་ཇ་ཞིག་འཐུང་། རྫ་མ་ནང་ལ་དངོས་གནས་ད་འདི་མོ་མེན་ཊི་འདི་དཔེ་སྐྱིད་པོ་ཡོད་རེད། འོ་འདི་དཔེ་སྐྱིད་པོ་མཐོང་གི་འདུག་ར། ཨ་ནི་མཆོད་རྟེན་རྩ་ཆེན་པོ་གཉིས་བཟོས་རོགས་ང་ཚོ་ཡི་གེ་ལ། དེ་ལ་ཡང་ འཁོར་ལྔ་སྡེ་བཟང་པོ་དང་འདི། ཨ་ནི་དེ་ལ་སྐོར་ར་བརྒྱབ། རྩ་བ་དེ་ཚོ་སྦྱངས། ད་ཡིག་ཚད་ཀྱི་སྔོན་ལ་ང་ཚོ་པི་རི་པ་རེ་ཤན་སླེབས་སྐབས་ལ་འགྲོ་གི་ཡོད་ཡ། དཔེ་སྐྱིད་པོ་ཡོད་དེ། འོ་འདི་ད་འོ་འདི་མང་པོ་དྲན་གྱི་འདུག་ཡ་དེ་ཕྱིན། འདི་མ་འོངས་པ་ད་ཅིག་གི་ནམ་རྒྱུན་ཏོག་ཙམ་བཅར་མ་ཐུབ་མཁན་དེ་ཚོ་ལ་ཡ་ནི་ཁྱེད་རང་ངོས་ནས་བསམ་ཚུལ་འདྲ་བོ་ཡོད་ཡ་ཅིག་ང་རང་ཚོ་ཝཱ་ཎ་སློབ་ཟུར་ཚོགས་པ་འདི་ཚོ་ལ། ནང་ལོགས་ལ་འདི་བོད་པ་ང་ཚོ་སློབ་ཟུར་ད་45་ཕལ་ཆེར་45་ནས་50་བར་ཡོད་ས་རེད་ཡོ། ཨ་ནི་ང་ཚོ་གི་སྔོན་མ་ནས་ད་ཚང་མ་འཛོམས་ཐུབ་ཡས་ཀྱི་ཊ་རའི་མང་པོ་བྱས་རེད་ཡོ། ཡིན་ནའི་མང་ཆེ་དང་པོ་གཉིས་པ་ནས་བྱས་ནས་ང་ཚོ་མང་ཆེ་སྔོན་མ་ཡོང་མཁན་ད་ག་རང་རེད་ཤག་ཡ། ད་ད་ལོ་ཀུན་བཟང་ཁྱེད་ཚོ་གསར་པ་སླེབས་ར། ཀུན་བཟང་ཁྱེད་ཚོ་ཚར་དང་པོ་སླེབས་ར། ཨ་ནི་ད་འདིའི་རྗེས་ལ་པ་ར་དུ་བ་ཅིག་ལ་ཡང་ལཱ་སི་ཊི་ཡར་རེད། ཧྥ་རན་སི་ནས་སླེབས་རེད། ཧྥ་རན་སི་ནས་འདི་སླེབས་རེད་ཁ་སང་། དབྱངས་སྒྲོན་དང་ཁོང་ཚོ་སླེབས་རེད་ཡ། ཨ་ནི་ཨོ་སི་ཊི་རི་ཡ་ནས་འདི་སླེབས་རེད་ཁ་སང་། པད་མ། པད་མ་དང་འཕྲིན་ལས་ཁོང་ཚོ་གཉིས་སླེབས་རེད། པད་མ་དང་འཕྲིན་ལས་ཁོང་ཚོ་གཉིས་ད་ཚར་གཉིས་སླེབས་ཚར་ད། དཔེ་ཡག་པོ་ར། འདི་གི་ད་ཡུ་རོབ་ནང་ལ་བསྡད་མཁན་ད་སློབ་ཟུར་ཡོད་རེད་བ། མང་ཆེ་ང་ཚོ་གི་སླེབས་ཐུབ་ན་ལབ་ནས་ང་ཚོ་གི་ད་འདི་འགྲོ་འཆར་གཞི་ད་རེ་བ་ཡོད་རེད། ད་ནི་སླེབས་ཐུབ་ཡས་དཀའ་ལས་ཁག་པོ་བྱེད་ཀྱི་འདུག་སུད་སི་ནང་བསྡད་མཁན་ཁོ་རང་སླེབས་ཐུབ་མི་འདུག་ནི་ཡུ་རོབ་ནང་བསྡད་མཁན་ད་དཀའ་ལས་ཁག་པོ་བྱེད་ཀྱི་འདུག་ལགས་སོ། ཨ་ནི་མགོན་པོ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་དུས་ཚོད་གནང་ནས་རེད་བ། ངེད་ཀྱི་བརྙན་ཐུང་ལ་འདུག་ཚིག་གཉིས་ཞུས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས། ད་ད་ལྟ་ཡང་ངེད་ཀྱི་དེ་ང་རང་ཚོ་ཝཱ་ཎ་སློབ་ཟུར་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཕུན་ཚོགས་ལགས་དེ་གདན་འདྲེན་ཞུས་བཞག་ཡོད། ཨ་ནི་ཐོག་མ་དེ་ང་རང་གིས་ཕུན་ཚོགས་ལགས་སྐོར་ལ་བཤད་ཡས་སྔོན་ལ་ཡ། ཕུན་ཚོགས་ལགས་ཁོ་རང་ངོས་ནས་ནི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡས། ངའི་མིང་ལ་ཕུན་ཚོགས་ཞུ་ཡི་ཡོད། ཨ་ནི་ང་ཝཱ་ཎ་སློབ་ཟུར་གྱི་སློབ་ཟུར་ཅིག་རེད། ཨ་ནི་ད་ལྟའི་དུས་ཚོད་ལ་ང་དེ་ཨ་ནི་སུད་སི་ནང་ལ་ཨ་ནི་ཝཱ་ཎ་སློབ་ཟུར་གྱི་ཅིག་ཨ་ནི་དེ་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཅིག་ཡིན། ཨ་ནི་ཚོགས་ཆུང་འདི་གི་ཅིག་ལས་ཀ་གཉིས་ཡོད་རེད། གཅིག་ག་ལབ་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་ཞུ་ཡས་བྱས། གཉིས་ཨ་ནི་ག་ལབ་ན་དབྱར་སྐྱིད་གོ་སྒྲིག་བྱས་དེ་རེད། ཨ་ནི་འདི་ནང་ནས་གལ་ཆེ་དེ་ང་ཚོ་གི་ཅིག་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དེ་གོ་སྒྲིག་ཞུ་ཡས་དེ་གལ་ཆེ་བརྩི་ཡོད་རེད། ཨ་ནི་འདི་ད་གོ་སྒྲིག་གལ་ཆེ་ཡིན་པ་དེ་ད་ང་ཚོ་བོད་མི་ཚང་མ་ཧ་གོ་བ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལབ་དེ་ཨ་ནི་བོད་མི་རིགས་ལ་ག་ཚོད་གལ་ཆེན་པོ་ཡིན་པ་དེ་ག་ཚོད་ད་ག་ལབ་རེད་ད། ག་ལབ་རེད་ད། རྩ་ཆེན་པོ་འོ་དེ་ཚང་མ་ཡི་ཤེས་མ་ད་ཚང་མས་ཤེས་པ་རེད། འོ་དེ་མ་ཆོག་ང་ཚོ་ལ་ལས་འགན་གཉིས་ཡོད་ད། ང་ཚོ་གོ་སྒྲིག་ཚོགས་ཆུང་ལ་འོ་འདི་ནས་གལ་ཆེ་ཤོས་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་དེ་ནི་གལ་ཆེ་ཤོས་བརྩི་རེད་ཞུ་ཡ་ཡིན། ལགས་སོ་ཕུན་ཚོགས་ལགས། ཨ་ནི་ད་ག་རང་ཡིན། ཨ་ནི་ཕུན་ཚོགས་ལགས། ཨ་ནི་འདི་ཁྱེད་རང་དུས་ཚོད་བཏང་བྱས་ནས་ངའི་བརྙན་ཐུང་ལ་ཡ་ཚིག་གཉིས་འདུག་བཤད་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་མཉེས་པོ་གནང་ངོ་། དེ་རིང་བཀྲ་ཤིས་པའི་ཉིན་མོ། རྟེན་འབྲེལ་གཡང་གི་མགོ་མ། ལྷན་འཛོམས་ཀྱི་སྐལ་བ་ཤར་སོང་། འཚམས་འདྲི་བཀྲ་ཤིས་བདེ་ལེགས། མཆོད་ཆང་ཐུགས་ནས་མ་བཞུགས། ཐག་རིང་ཡུལ་གྱི་སྐུ་མགྲོན། ཆང་གཞས་ང་ཡི་བུ་ཆུང་། གསུང་སྒྲོས་སྙན་དར་གནང་དང་། ཆང་མ་སྒྲོལ་མའི་མཆོད་ཆང་། ཡ་དངོས་གྲུབ་ཞལ་ལག་སྐྱིད་པོ། ཨ་གུའེ། And